ཨོ་ལྷན་རྒྱས་ཚང་མ་དུས་གསུམ་བདེ་ལེགས། ད་འདི་གླིང་སྐོར་གྱི་རེད། དེ་རིང་གཙང་མ་བཟོས་ཡིན་པ། ད་འདི་གཙང་མ་བཟོས། འདི་ཚང་མ་རྩྭ་ཚང་མ་གཙང་མ་བཟོས་ཡིན་པ་འདུག་ཟེར་ནས། འདི་ཚང་མ་གླིང་འདི་གཙང་མ་བཟོས་ཡིན་པ། ད་རྩིག་པ་འདི་རེ་འགྲོ་ཚར་རེད། འདི་ནས་དེ་སྲིད་ད་ཚང་མ་ཁོག་སྟོང་ཆགས་བསྡད་རེད། ད་པར་ཚང་མ་འགྲོ་འགྲོ་འདུག་ཚང་མ་འགྲོ་འགྲོ་འདུག་དེ་རིང་གཙང་མ་བཟོས་ཡིན་པ། དེ་ཚང་མ་འགྲོ་འགྲོ་འདུག་ད་འདི་ནས་འདུག་ཕྱིན་ནས། འདི་ནས་ཚང་མ་རྩིག་པ་བསླང་དགོས་ཁེལ་ས་རེད་འདུག་ཟེར་ནས་ཡ། RCC ཚང་མ་འདི་ནས་བསླང་དགོས་ཁེལ་ས་རེད་འདུག་ཟེར་ནས། དེ་ཚང་མ་འགྲོ་འགྲོ་འདུག་དེ་ཚང་མ་འགྲོ་འགྲོ་འདུག་ད་འདི་ནས་འདུག་ཟེར་ནས། ཤིང་ཏོག་ཡོད་ས་འདི་ནས་ཕར་ཚང་མ་RCC བསླང་དགོས་འདུག་འདི་ནས་བྱས་འདུག་ཟེར་ནས། དེ་བྱས་ནས་ཕི་ཚུར་ཕྱོགས་ལ་ཕི་3་བྲུས། ད་འདི་ནས་RCC འདུག་བྱས་ནས་སི་ཊེབ་གཉིས་ཆགས་འགྲོ་རེད། ད་འདི་ཚང་མ་ལུག་འགྲོ་འདུག་དེ། འདི་སྒང་འདི་ཚང་མ་ལུག་འགྲོ་འདུག་འདུག་ཟེར་ནས། ད་འདི་ཚང་མ་འདི་ནས་རྩིག་པ་འགྲོ་དགོས་རེད། ཡི་གེ་ཤིང་ཏོག་བུ་དང་ས་ཡི་གེ་སྒང་སྒང་བུ་དང་འགྲོ་དགོས་རེད། ཚང་མ་འགྲོ་ཚར་ཤག་དེ་དེ། འཇོག་མ་སོང་ན་འདི་ཚང་མ་དེ་དེ་འདྲ་རེད་དེ། ལམ་ཁ་ཚང་མ་དེ་འདྲ་ཆགས་བསྡད་རེད་དེ། དེ་རིང་འདི་གཙང་མ་བཟོས་ཡིན་པ། ད་དེ་ནས་རྩིག་པ་ཚང་མ་དེ་ནས་ད་ཟུར་ནས་ཚང་མ་རྩིག་པ་འགྲོ་དགོས་རེད་འདུག་ཟེར་ནས། རྩིག་པ་དེ་རིང་གཙང་མ་བཟོས་ཡིན་པ་འདུག་ཟེར་ནས། རྩིག་པ་འདུག་འགྲོ་དགོས་རེད། དེ་རིང་རྩྭ་དང་ཚང་མ་གཙང་མ་བཟོས་ཡིན་པ། གཙང་མ་གཙང་མ་བཟོས་ཡིན། ད་དེ་ནས་འདུག་ཟེར་ནས་རྩིག་པ་འགྲོ་དགོས་རེད་འདུག་ཟེར་ནས། དེ་ནས་འདུག་ཟེར་ནས་རྩིག་པ་འགྲོ་དགོས་རེད་ཟེར་ནས། རྩིག་པ་དེ་ཚང་མ་དེ་ནས་འགྲོ་ཚར་རེད། ད་དེ་ནས་འདུག་ཟེར་ནས་རྩིག་པ་འགྲོ་དེ་མཐོ་པོ་ཞུ་བྱོས་དེ། དེ་འདུག་ཟེར་ནས། ད་དེ་ནས་ཚུར་རྩིག་པ་འགྲོ་དགོས་རེད་ཟེར་ནས། ད་འདི་འགྲམ་དེ་ནས་ཡོ་བོ་ལི་རེད་འདུག་ཟེར་ནས། ཆུ་འགྲོ་ས། ད་ཡི་གེ་སྒང་གི་ཤིང་ཏོག་དང་འདི་བུ་དང་། འདི་བུ་དེ་རྩིག་པ་འགྲོ་དགོས་རེད་འདུག་ཟེར་ནས། དེ་ནས་འདུག་ཟེར་ནས་ཡོ་བོ་འདུག་ཆེ་བོ་ཁེ་རེད། དེ་ཟུར་ནས་ཡོ་བོ་ཚང་མ་འདི་ཆེ་བོ་ཁེ་རེད་འདུག་ཟེར་ནས། དེ་ཟུར་ནས་ཡི་གེ་སྒང་ནས་འདུག་ཟེར་ནས། ད་ཡི་གེ་ལམ་ཁ་ཡོད་ས་ནས་མར་འདུག་ཟེར་ནས། ཡོ་བོ་འགྲོ་ཁེ་རེད་འདུག་ཟེར་ནས། ད་ཇོ་བོ་མ་སོང་ན་ལམ་ཁ་ཚང་མ་འགྲོ་ས་རེད་འདུག་ཟེར་ནས། ལམ་ཁ་ཚང་མ་ད་ཡི་གེ་ཁོག་སྟོང་ཆགས་ཏེ་ཚང་མ་ཡི་གེ་སྒང་ནས་ཚང་མ་འགྲོ་འགྲོ་འདུག་ད། ལམ་ཁ་ཚང་མ་འགྲོ་འགྲོ་འདུག་ད། དེ་ནས་ཚང་མ་ཁོག་སྟོང་ཆགས་ཏེ་འདུག་ཟེར་ནས། ཚང་མ་ཁོག་སྟོང་ཆགས་ཏེ་ཟེར་ནས། ཚང་མ་ད་ལུག་འགྲོ་འདུག་རྩིག་པ་ཚང་མ་ལུག་འགྲོ་འདུག་དེ་ལུག་ན་ཚང་མ་ལམ་ཁ་ཚང་མ་ཡོད་ཆགས་འདུག་ཨ་ནི་མི་མང་ཚོ་ཞལ་འདེབས་གང་མང་མང་གནང་རོགས་བྱེད་ཞུ་ཡ་ཡིན། ད་ལམ་ཁ་བཟོ་ཡ་ལ་དངུལ་ཁོ་རང་མི་འདུག་ཟེར་ནས། གཙང་མ་ད་བཟོས་ཡིན་ཏེ། ད་དངུལ་རག་ན་ལས་ཀ་འགོ་བཙུགས་དགོས་དྲན་ཏེ།